ཆུང་ང་ཡི་ཨ་མ་ལགས། བྱམས་བརྩེ་ལྡན་པའི་མ། ང་ཡི་སྐྱིད་དང་མྱུར་མཇལ་ཡོང་བའི་སྙིང་བརྩེ་སྨོན་ལམ་འདེབས། བཀྲ་ཤིས་བདེ་ལེགས། ང་གཞས་པ་བསོད་ནམས་ཚེ་རིང་ཡིན། ཨ་ནི་ཆུང་དུས་94ནས་ཚུར་རྒྱ་གར་འབྱོར། དེ་ནས་རྡ་སྟེང་བོད་ཁྱིམ་འགྲིམས་ཡིན། འདུག་སེ་དེ་ནས་རྡ་སྟེང་བོད་ཁྱིམ་མཚམས་ནས་ཨ་ནི་རྒྱ་གར་ལྡི་ལི་ལ་ཨ་ནི་གནམ་ཐང་ངོ་ཅོག་ལས་ཀ་འདྲ་བོ་བྱས་ནས་བསྡད་ཡིན། སྤྱིར་བཏང་ང་ཆུང་དུས་ལྷ་སར་བསྡད་པའི་སྐབས་སུ་ནི་གཞས་ལ་དགའ་པོ་ཞེ་པོ་ཡོད། ཨ་མ་ལགས་ཁོང་རྣམ་ཚོ་གཞས་ཅིག་གླུ་ཆེན་ལེན་ཡ་དང་དེ་འདྲ་ལ་ཨ་མ་ལགས་ཁོང་ཚོ་མཉེས་པོ་ཞེ་པོ་ཡོད་རེད། ང་རང་ཆུང་དུས་ནས་ཅིག་གཞས་ལ་དགའ་པོ་བྱས། དེ་ནས་ཚུར་སྡེ་བ་དེ་ཚུར་སླེབས་པའི་སྐབས་སུ་ནི་ངའི་སྤུན་ཀྱག་སྤུ་གུ་ཁོ་རང་གི་མིང་དགེ་ལེགས་འོང་དུས་ཁོ་རང་གཞས་དཔེ་དགའ་པོ་ཡོད་རེད། སློབ་གྲྭ་དུ་བ་ལ་ད་ཅིག་རྐང་གླུ་གླུ་གཞས་རེད་ད་གང་རེ་ཐོག་ལ་ཡིན་ནའི་འཛུལ་ཞུགས་བྱས་འདི་འདྲ་བྱས། ཨ་ནི་གཞས་ལ་དབྱིངས་འདྲ་བོ་ཞིག་ཞུགས། ཨ་ནི་ང་ཚོའི་གཞས་པ་རྒན་པ་ཅིག་རྒན་ཚུལ་རྒྱུན་ལགས་ཡིན་ནའི་རེད། བུ་ཁྲིད་རྣམ་རྒྱལ་ལགས་ཡིན་པ་ཡིན་ནའི་ཁོ་རང་ལོ་ཞོ་ལོ་ཚེ་བརྟན་ལགས་སུ་ཡིན་ནའི་ཁོ་རང་ཚོ་གི་གཞས་ལ་དཔེ་དགའ་པོ་ཡོད། ཨ་ནི་འོ་འདི་བྱས་ནས་གཞས་ད་ཅིག་ཨོ་ད་ང་ཡི་གཞུག་མ་ཅིག་ཡས་ཚེ་ད་ཆགས་སོང་ན་ང་ཡི་ཅིག་འོས་འདེམས་ཤིག་སྟོན་དགོས་ཨ་བསམ་བསམ་འདྲ་བོ་ཅིག་བྱུང་སོང་། རྩེ་པོ་ཏ་ལ་ཡི་ནང་ལ་གསེར་གྱི་བཞུགས་ཁྲི་འདུག་གསེར་གྱི་བཞུགས་ཁྲི་སྟོང་པ་སྟོང་རྐྱང་རེད་ཤག་ཨ་ཙི་སྐྱོ་བ་ལ་སེམས་པ་སྐྱོ་བ་ལ་རྩ་བའི་བླ་མ་མཇལ་རྒྱུ་ཨ་ལ་མི་འདུག་ང་ཚོ་ཚང་མ་བོད་རིགས་སྤུན་ཟླ་རེད། ང་ཚོ་ཚང་མ་བོད་རིགས་སྤུན་ཟླ་རེད། ད་ལྟ་བར་དུ་ངེད་ཀྱི་འཁོར་ཐག་གཉིས་ཐོན་ཡ་བྱུང་སོང་། འཁོར་ཐག་གཉིས་བྱས། འདི་ནས་ཡང་འཁོར་ཐག་ནང་མེད་པའི་ཡང་སྐབས་རེ་སྐབས་རེ་འདུག་བ་ལ་གཞས་བཞི་ལྔ་བཟོས། འཁོར་ཐག་མེད། དེ་ཡང་གཞས་ཁ་ཤས་ཡང་སྤྱི་ཚོགས་ནང་ལ་མར་སྟོན་མ་ཐུབ་ཡ་འདི་བྱུང་སོང་། ཨ་ནི་ད་ད་ལྟ་གི་ང་རང་གི་ད་དཔེ་སེམས་འགུལ་ཐེབས་ས་གི་ང་རང་རང་གི་ཅིག་ད་ཨ་ནི་དེ་ཨ་མའི་བྱམས་སྐྱོང་དེ་ཡིན། ཨ་ནི་དེའི་གཞས་དེ་གཞས་ཚིག་བྲིས་མཁན་ངའི་སྤུན་ཀྱག་སྤུ་གུ་བྲིས་རེད། ཨ་ནི་གཞས་དེ་ནང་ལ་ད་ཕ་མ་དང་བུ་ད་ང་དང་ང་འདྲ་བའི་ད་དུ་བ་ཚུར་སླེབས་བྲོས་བྱོལ་ལེན་མགྱོགས་ཀྱི་ད་ང་ཚོ་སྤུ་གུ་འདྲ་བོ་མང་པོ་ཡོད་རེད་བ་ལ། ནང་ཁོ་རང་ཚབ་ཞུས་བྱས་ད་འདི་འདྲ་བོ་གཞས་ཅིག་ཨ་མ་ལགས་ལ་བསྟོད་གླུ་ཅིག་ཕུལ་ཡིན་པ། བུ་ཆུང་ང་ཡི་ཕ་ཡུལ་ཁ་བའི་ལྗོངས་སུ། ང་ཡི་བྱམས་བརྩེའི་ཨ་མ་ལགས་མཇལ་རྒྱུ་བྱུང་ན་དྲན། གཞས་འདིའི་དོན་དག་ཚིག་གཅིག་གཅིག་གཉིས་གཉིས་ཚང་མ་ད་དཔེ་སོ་སོ་རང་དང་འབྲེལ་བ་ཆེན་པོ་ཡོད་དུས་ཙམ་པ་ཨ་ནི་སེམས་པ་ལ་ཚོར་སྣང་མ་འདྲ་ཞིག་སླེབས་ཡོང་འདུག་འོ་དེ་གི་ཨ་ནི་གཞས་དེ་ད་ངས་ང་རང་ངོས་ནས་ད་ཅིག་ང་རང་གི་ཐག་ཉེ་ཤོས་དང་ཨ་ནི་ཁ་ཤས་ཅིག་ངའི་མིང་མ་ཤེས་མེད་ཨ་མའི་བྱམས་སྐྱོང་ཟེར་ནས་འདུག་བྱས་ཨ་འདི་ཁོང་ཚོས་རྣམ་པ་ཚོ་གི་བོད་ཡིག་ཏུ་བ། འོ་ན་མེད་ན་བརྩེ་དུང་གི་སེམས་པ། འོ་ན་མེད་ན་བརྩེ་དུང་གི་མིག་ཆུ། ཨ་མ་ལགས་ཀྱི་བྱམས་སྐྱོང་སྦྲང་རྩི་ལས་མངར་བ། ཨ་མའི་བྱམས་སྐྱོང་སྦྲང་རྩི་ལས་མངར་བ། སྐབས་རེ་ཅིག་ཨ་མ་ལགས་ལ་གཞས་འདི་ཅིག་བཏང་ནས་ཨ་མ་ལགས་ཅིག་གསན་དང་ཨ་འདི་ཅིག་གཞས་བཏང་མཁན་ང་དེ་མེད། སོ་སོ་ང་ཡིན་མ་ལབ་ནས་ཨ་མ་ལགས་ཅིག་གསན་དང་ཨ་འདི་སེམས་པ་ནང་སླེབས་ཀྱི་འདུག་ད་ཡིན་ནའི་ཡང་བསམ་བློ་ཅིག་བཏང་གཉིས་བཏང་བྱས་ལ་ཨ་ནི་ཏིས་ཡང་དཀའ་ལས་ཁག་པོ་འདྲ་བོ་ཆགས་མ་ཡོང་བསམ་བསམ་འདྲ་བོ་ཞིག་འདུག་འོ་འདི་བྱས་ཙང་ཨ་ནི་བློ་ཕམ་པོ་ཡོད་བྱུང་སོང་། ཨ་མ་ལགས་ཅིག་གསན་ཡ་རག་ན་དགའ་བོ་ཡོད། ད་ག་ཚོད་ཐུགས་མཉེས་ཀྱི་རེད། ཨ་ནི་ཡིན་ནའི་དེ་ཡང་བསམ་བློ་མང་པོ་ངང་ནས་ངས་འདུག་ཞེས་ཞུ་ཐུབ་མ་སོང་། མང་ཚོགས་ཀྱིས་ཁོ་རང་ཚོ་གི་དགའ་བོ་གནང་ཡག་ཆེ་ཤོས་དེ་ཨ་མའི་བྱམས་སྐྱོང་འདི་བྱས། ཨ་ནི་སྤུ་གུ་ཆུང་ཆུང་འདྲ་བོ་ཞུས་པ་ཡིན་ན་རྒྱལ་དར། འདི་འཁོར་ཐག་དང་པོ་ནང་གི། འཁོར་ཐག་གཉིས་པ་ནང་གི་ད་ལྟ་བུ་མོ་དེ་སྙིང་རྗེ་པོ་ལ་ལགས་ཅིག་ཡོད། འདི་ནས་བུ་མོ་ཡང་ལྷ་མོ་ལགས་ཅིག་ཀེ་ནན་ཁོ་རང་གིས་གཞས་དེ་བཏང་གནང་དུས་ཙམ་པ། གཞས་དུས་ཨིན་ཇི་གཞས་བྱས་ཨ་ནི་ཉན་བདེ་པོ་ཞེ་པོ་འདུག་ཨ་ནི་སོ་སོ་གཞས་ལ་དགའ་བོ་ཡིན་དུས་མ་དེ་དུས་ཙམ་པ་ད་ང་འཁོར་ཐག་བཏོན་ཡོད་མ་རེད་ལ། ཨ་ནི་གཞས་བཟོས་བསྡད་པའི་སྐབས་སུ་ཡིན། ཨ་ནི་ངས་གི་བསམ་སོང་། ཨོ་འདི་གདངས་འདི་སྙན་པོ་འདུག་ཨ་ནི་གདངས་འདི་འཇུ་བདེ་པོ་འདུག་ད་འདི་སྒང་ལ་ངས་ཅིག་གཞས་ཚིག་ཅིག་གོ་བདེ་པོ་ཅིག་བཟོས་པ་ཡིན་ན་ཨ་ནི་ཕལ་ཆེར་ཡག་པོ་ཆགས་མ་ཡོང་བ་བསམ་བསམ་འདྲ་བོ་བྱས། ཨ་ནི་འདི་ག་When I Get Older ད་ནི་འདི་ཚིག་དེ་འདྲ་སླེབས་འདུག་བ། ཨ་ནི་འདི་ཚོ་ཏག་ཏག་འགྲོ་བྱས། ཨ་ནི་ངས་འདི་ཨོ་ཁེ་ད་འདི་བོད་དོན་ཐོག་ལ་བཞག་པ་ཡིན་ན་ཡག་པོ་འདུག་བསམ་ནས་ཨ་ང་རང་རང་གིས་འདི་བྲིས། ཨ་ནི་འོ་མ་འདུག་སྟོན་དུས་ནས་ཕྲུ་གུ་ཆུང་ཆུང་དང་ད་དེ་ཚོ་ལམ་སང་ཁོང་ཚོ་ཁ་ལ་འཇུ་བདེ་པོ་བྱས་བཏང་བདེ་པོ་འོ་འདི་འདྲ་བྱུང་སོང་། སེམས་པ་ང་ལ་ཡ། སེམས་ཤུགས་ང་ལ་སྤྲད་དང་བོད་མི་ཚོ། རང་གི་རྒྱལ་ཁབ་དོན་དུ། ཚང་མས་སྐད་ཤུགས་ཆེན་པོའི་ངང་ནས་གསུང་དང་། ང་དང་མཉམ་དུ་When I get older, I will be stronger. They call me freedom, just like a waving flag. ཨོ་རྒྱལ་དར་ཡུག་ཨོ་རྒྱལ་དར་ཡུག 2017གྱི་སྐུ་མདུན་འཁྲུངས་སྐར་གྱི་འཁྲུངས་སྐར་ཚར་བའི་ཨ་ནི་ཏ་རིག་ག་ཚོད་རེ་གཅིག་ལ་ང་last concert གཅིག་འགྲོ་ཡིན། དུས་བེ་ལ་ཀོ་བི་ཉིན་མོ་གཅིག་བྱས། མོན་གྷོ་ཉིན་མོ་གཅིག་ཨ་ནི་དེའི་རྗེས་ལ་ཚུར་སླེབས་དུས་ཙམ་པ་ཨ་ནི་ང་སྤུན་ཀྱག་སྤུ་གུ་གི་ལྡི་ལི་ལ་ཟ་ཁང་ཅིག་འཇུས་བསྡད་ཡོད་རེད། ཨ་ནི་ཁོ་རང་གཅིག་པུ་ཕ་གིར་འཇུས་དུས་མ་ཨ་ནི་ད་ངེད་ཀྱི་ཕ་གི་ནང་ལ་འཛུལ། ཨ་ནི་ཁོ་རང་ལ་མཉམ་དུ་ང་གཉིས་གཉིས་འདུག་བྱས་ཧ་རུ་བ་རུ་བྱས་ནས་ཟ་ཁང་ཅིག་འཇུས་བསྡད་ཡིན་པ། ཨ་འདུག་ཞིག་མ་ཨ་ནི་གཞས་དང་ཏིས་ཐག་རིང་རིང་འགྲོ་འགྲོ་ཆགས་སོང་། སྤྱིར་བཏང་གཞས་བཏང་སྙིང་མ་འདོད་པ་དང་ཨ་འདི་མེད། ཡིན་ནའི་དེ་ཅིག་ཡང་སོ་སོ་ཁོར་ཡུག་གཞན་པའི་ཅིག་ནང་སླེབས་དུས་ཙམ་པ་འདི་ལ་ཡང་ཅིག་ད་ཞོགས་ཀས་དགོང་དག་གང་ཚ་དུས་ཚོད་སྐྱེལ་དུས་ཙམ་པ་བསམ་བློ་བཏང་ཡག་དུས་ཚོད་སྐྱེལ་དམིགས་བསལ་རག་མི་འདུག་ལ། ད་ལྟ་འདྲ་བ་ཡིན་ནའི་ང་གཞས་ཁ་ཤས་ཤིག་ཡོད་ལ། ཨ་ནི་ཡང་མ་འོངས་པ་ཡིན་ནའི་དོན་དུ་ཅིག་ད་ཤུགས་བརྒྱབ་ནས་གཞས་ཡག་པོ་འདི་ཅིག་སྟོན་ཡག་ང་རང་འཆར་གཞི་ཡོད་ལ། ཨ་འདུག་བྱས་ཐ་མ་དེ་ལ་ཨ་ནི། གོང་ས་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་བོད་ཀྱི་བདེན་མཐའ་མྱུར་དུ་གསལ་བར་ཤོག་རྣམ་པ་ཚོ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ང་ཚོ་ཚང་མ་ལོ་ཨ་མའི་ཁོག་པའི་ནང་ནས་སྐྱེས་པ་ཤ་སྟག་རེད། ཨ་མའི་འོ་མས་གསོས་པ་ཤ་སྟག་རེད། ཨ་མའི་འོ་མས་གསོ་དུས་ཙ་ནས་ཨ་མའི་བརྩེ་བའི་འོག་ལ་ང་ཚོ་ལོངས་པ་རེད། བྱམས་སྙིང་རྗེ་ཟེར་ཡ་དེ་གལ་ཆེན་པོ་ཡིན་པ་བླ་མས་འགྲེལ་བཤད་རྒྱག་ཡ་དེ་ཕྱིས་སུ་འགྲེལ་བཤད་བརྒྱབ་པ་རེད། སྐྱེས་པའི་ཉི་མ་དང་པོ་དེ་ནས་བྱམས་བརྩེ་ཟེར་ཡ་གལ་ཆེན་པོ་ཡིན་པ་དེ་ཨ་མས་བསླབས་སོང་བ། ཨ་མའི་བྱམས་བརྩེའི་འོག་ལ་ཡ་ཉི་མ་གཅིག་བྲལ་རེ་ཡིན་ན་ཡང་ཤི་རྒྱུ་རེད་པ། ང་ཚོ་འཚོ་ཐུབ་ཡ་མེད་པ། བུ་ཆུང་ང་ཡི་ཕ་ཡུལ་ཁ་བའི་ལྗོངས་སུ། ང་ཡི་བྱམས་བརྩེའི་ཨ་མ་ལགས་མཇལ་རྒྱུ་བྱུང་ན་དྲན། འདས་ཟིན་པའི་ལོའི་ནང་ཁོང་གིས་ང་ལ་དྲིས། ཨ་མའི་བུ་ཆུང་ག་དུས་ལོག་ཡོང་ཟེར། ང་ཡི་བྱམས་བརྩེའི་ཨ་མ་ལགས་དབུ་སྐྲ་དཀར་པོ་ལ་གྱུར། འོ་ན་མེད་ན་བརྩེ་དུང་གི་སེམས་པ། འོ་ན་མེད་ན་བརྩེ་དུང་གི་མིག་ཆུ། ཨ་མ་ལགས་ཀྱི་བྱམས་སྐྱོང་སྦྲང་རྩི་ལས་མངར་བ། ཨ་མའི་བྱམས་སྐྱོང་སྦྲང་རྩི་ལས་མངར་བ། འོ་ན་མེད་ན་བརྩེ་དུང་གི་སེམས་པ། འོ་ན་མེད་ན་བརྩེ་དུང་གི་མིག་ཆུ། ཨ་མ་ལགས་ཀྱི་བྱམས་སྐྱོང་སྦྲང་རྩི་ལས་མངར་བ། ཨ་མའི་བྱམས་སྐྱོང་སྦྲང་རྩི་ལས་མངར་བ། བུ་ཆུང་ང་ཡི་ཨ་མ་ལགས། བྱམས་བརྩེ་ལྡན་པའི་མ། ང་ཡི་སྐྱིད་དང་མྱུར་མཇལ་ཡོང་བའི་སྙིང་བརྩེ་སྨོན་ལམ་འདེབས། ཟིན་པའི་ལོའི་ནང་བུ་ངས་ཁྱེད་རང་དྲན། ཉིན་མཚན་ཀུན་ཏུ་ཁྱེད་རང་དྲན། ང་ཡི་བྱམས་བརྩེའི་ཨ་མ་ལགས། དབུ་སྐྲ་དཀར་པོ་ལ་གྱུར། ངོ་ན་མེད་ན་བརྩེ་དུང་གི་སེམས་པ། ངོ་ན་མེད་ན་བརྩེ་དུང་གི་མིག་ཆུ། ཨ་མ་ལགས་ཀྱི་བྱམས་སྐྱོང་སྦྲང་རྩི་ལས་མངར་བ། ཨ་མའི་བྱམས་སྐྱོང་སྦྲང་རྩི་ལས་མངར་བ། ངོ་ན་མེད་ན་བརྩེ་དུང་གི་སེམས་པ། ངོ་ན་མེད་ན་བརྩེ་དུང་གི་མིག་ཆུ། ཨ་མ་ལགས་ཀྱི་བྱམས་སྐྱོང་སྦྲང་རྩི་ལས་མངར་བ། ཨ་མའི་བྱམས་སྐྱོང་།